རྒྱལ་རང་གི་འོག་གི་གདན་བྱས་དེའི་སྟེང་དུ་གསེར་གྱི་རྡོ་རྗེ་རྒྱལ་འོག་གི་གླིང་སྟེང་དུ་དེ་ནི་རིམ་པ་བཞིན་དུ་ཡར་ཆགས་འོང་རྒྱུ་ཅིག་དེ་འདྲ་རེད། དེའི་གི་ད་སྟེང་ན་ཡོད་ཚད་ཐམས་ཅད་ཚིག་ཚར། ཐལ་ལ་རེད་ཚར། ཐལ་ལ་ཐམས་ཅད་ཆུ་གིས་བཅོམ་ཚར་སོང་ན་ད་འོག་གི་རླུང་དེ་ཡར་ཤོར་མ་ཡོང་རང་ཡོང་རེད། རླུང་མི་འཆར་རྫས་ཡོད་མ་རེད། ཚང་མ་བསྲེགས་ཚར་དུས་དེ་ནི་རླུང་དེ་རྡོ་རྗེ་རྒྱལ་རང་གྱེན་དུ་ལངས་སོང་དུས་ཙ་ནས་ད་རླུང་དེ་ཡར་དེ་ནི་ལངས་ཡོང་གི་རེད་གསུངས་རེད། རླུང་དམར་ཐམས་ཅད་ཡར་ཤོར་འོང་དུས་སྐབས་སུ་དེ་ནི་བསམ་གཏན་གསུམ་པའི་གི་ལྷ་གནས་མན་ཆད་པ་ཐམས་ཅད་དེ་ནི། ད་ལྟ་འདི་ཆུ་གིས་བཅོམ་ཚར་བའི་གི་གྱང་རྙིང་འདྲ་པོ་ཅིག་ད་རུང་ཐལ་ལ་འདྲ་ཕྲན་བུ་ཡོད་ན་ཡང་ཐམས་ཅད་ཚང་མ་དེ་བསམ་གཏན་གསུམ་པའི་གི་ལྷ་གནས་མན་ཆད་སོང་དུས། ད་བསམ་གཏན་བཞི་པ་གཅིག་པོ་དེ་ལྷག་གི་ཡོད་རེད། གཟུགས་ཁམས་གནས་རིས་རྣམ་པ་17གི་ནང་ནས་བསམ་གཏན་བཞི་པའི་གི་གནས་རིས་དེ་གཅིག་པོ་ལྷག་གི་ཡོད་རེད་མ་གཏོགས་ཀྱི་བསམ་གཏན་དང་པོའི་གནས་རིས། བསམ་གཏན་གཉིས་པའི་གནས་རིས། བསམ་གཏན་གསུམ་པའི་གནས་རིས་མན་ཆད་ཚང་མ་དེ་ནི་རླུང་གིས་གཏོར་ནས་དེ་ཚང་མ་ཐམས་ཅད་འཆོར་འགྲོ་གི་རེད་གསུངས་རེད། རླུང་གིས་ནི་གཏོར་བ། གཏོར་བར་ལྟར་དུ་གཏོར་ནས་འཇིག་འགྲོ་གི། རྩ་མེད་གཙང་དག་བྱས་ནས་རླུང་གིས་གཏོར་འགྲོ་གི་རེད་གསུངས་པ་རེད། མེ་གིས་ཚིག་པ་བྱས་ནས་འཇིག་པ་ཞིག་དེའི་རྗེས་སུ་ཆུ་གིས་བཅོམ་པ་བྱས་ནས་འཇིག་པ་ཞིག་དེའི་རྗེས་སུ་རླུང་གིས་ཡོངས་སུ་གཏོར་བ་བྱས་ནས་དེ་ནི་འཇིག་པ་ཞིག་འགྲོ་གི་རེད་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ལྟར་དུ་གླིང་བཞི་རི་རབ་ལྷ་གནས་དང་བཅས་པ་བྱེ་བ་ཕྲག་བརྒྱ་སྟོང་གསུམ་འཇིག་རྟེན་ཅན་གྱི་ནང་དུ་མཆོད་པ་ཐམས་ཅད་དེ་མཉམ་དུ་བྱས་ནས་མཐའ་ཐམས་ཅད་ཀྱང་ནམ་མཁའ་གཅིག་ཏུ་གྱུར་ཏེ་སྟོང་པའི་གི་གནས་སྐབས་དེ་ལྟ་བུ་ཡོད་པ་ཡིན་ལ་གསུངས་ཏེ། དེ་ལྟ་བུ་ཅིག་ད་ལྟ་ང་རང་ཚོ་གི་གླིང་བཞི་གླིང་ཕྲན་བརྒྱད་འགྲོ་བ་ཕྱི་སྣོད་ཀྱི་འཇིག་རྟེན་གསུམ་རྒྱ་རྒྱུ་རིགས་དྲུག་གི་གནས་རིས་ལ་སོགས་པ་དེ་དག་ཐམས་ཅད་བྱེ་བ་ཕྲག་བརྒྱ་གི་སྟོང་གསུམ་འཇིག་རྟེན་ཅན་གྱི་ནང་ལ་ཡོད་ད་ཚད་ཐམས་ཅད་ཚེ། མདོར་ན་བསམ་གཏན་བཞི་པ་ཁོ་གཅིག་པོ་རེད་མ་གཏོགས་གྱུར་པའི་འདོད་ཁམས་ཡོངས་སུ་རིགས་དྲུག་གི་གནས་རིས་རྣམ་པ་དྲུག་པོ་ཐམས་ཅད། གཟུགས་ཁམས་པའི་གི་བསམ་གཏན་གསུམ་པའི་གི་གནས་རིས་མན་ཆད་པ་ཐམས་ཅད་ཚང་མ་ཐམས་ཅད་རྩ་མེད་གཙང་དག་བྱས་ནས་དེ་ནི་ཐོག་མ་མེ་གིས་ཚིག་བར་དུ་ཆུ་གིས་འཇིག་ཐ་མ་དེ་ནི་རླུང་གིས་གཏོར་ནས་དེ་རྩ་མེད་གཙང་དག་རེད་འགྲོ་གི་རེད་གསུངས་རེད། ད་དེ་མན་ཆད་དེ་ཚང་མ་གཏོར་ཚར་དུས་དེ་ནི་ནང་གི་ཁམས་སྟོང་པ་ནམ་མཁའ་སྟོང་པ་གཅིག་པོ་གཅིག་རེད་མ་གཏོགས་གཅིག་གང་ཅིག་ལྷག་གི་མ་རེད་གསུངས་རེད། ད་དེ། དེ་འདྲའི་རྩ་མེད་གཙང་དག་འཇིག་ཚར། ཡང་བསྐྱར་ས་རྡོ་རི་རབ་ལ་སོགས་པ་ང་རང་ཚོ་གི་ཁོར་ཡུག་ཐམས་ཅད་ཡར་གྱི་གྲུབ་རྒྱུ་ཅན་གྱི་མགོ་མ་བརྩམས་ཉིད་ཀྱི་བར་དུ་ལ་ཡང་དེ་བསྐལ་པ་ནས་བསྐལ་པ་བྱས་ནས་ཡང་གནས་འགྲོ། དེ་ལ་འཇིག་པའི་བསྐལ་པ་ཟེར་ཏེ་མར་འཇིག་བསྡད་ཟེར་བ་ཡུན་རིང་འགོར་དགོས་རེད། འཇིག་ཚར་ནས་ཡང་བསྐྱར་ཡར་གྲུབ་མ་མྱོང་བར་དུ་ལ་ཡང་སྟོང་པའི་བསྐལ་པ་ཟེར་ནས་ཡང་སྟོང་པ་ཁོ་ན་ནམ་མཁའ་སྟོང་པ་ལྟ་བུ་བྱས་ནས་ཡང་བསྐལ་པ་བསྐལ་པའི་བར་དུ་དེ་གནས་འགྲོ་གི་རེད། དེ་ལྟ་བུ་ཅན་གྱི་སྟོང་པའི་བསྐལ་པ་དེ་བྱུང་གི་རེད་གསུངས་རེད། གནས་སྐབས་དེ་ལྟ་བུ་ཡིན་པ་ཡོད་པ་ཡིན་ལ། དེ་ཡིན་དུས་ད་རང་རེ་མི་ལུས་རྟེན་ནང་དེ་ནས་ཡ་ནང་བརྟན་བཞུགས་ཀྱི་སྒྲོམ་བུ་ལྟ་བུ་འདི་ལ་དེ་ནི་དད་པ་དང་བརྟེན་པ་ཅི་ཡོད་སྙམ་དུ་སྙིང་ཐག་པ་ནས་དེ་ནི་དགའ་མོ་སོང་། ད་དེ་ལྟ་བུ་ཅན་གྱི་ང་རང་ཚོ་གི་འཇིག་རྟེན་གྱི་ཁམས་འདི་ནང་སྲ་ཤོས་བརྟན་ཤོས་ཚེ་རིང་ཤོས་ད་དེ་ཚོ་ཐམས་ཅད་ཕྱི་སྣོད་ཀྱི་འཇིག་རྟེན་གླིང་བཞི་གླིང་ཕྲན་བརྒྱད་ལ་སོགས་པ་འདི་ཚོ་ཐམས་ཅད་རེད་ཡོད་རེད། དེ་ཚོ་ཐམས་ཅད་ཡང་ད་འཇིག་པའི་ཆོས་ཅན་གྱི་རང་བཞིན་གྱིས་འཇིག་པ་ཁོ་ན་མ་གཏོགས་འགྲོ་ས་མེད་མི་ཅིག་སྡོད་དབང་མེད་པ་ཅིག་དེ་འདྲའི་གྱི་རང་བཞིན་ཡིན་ན། ད་ང་རང་ཚོ་གི་མིའི་ལུས་ཀྱི་རྣམ་གྲངས་18ཚང་བའི་དལ་འབྱོར་གྱི་མི་ལུས་ཡིན་ཀྱང་འདྲ་མིན་ཀྱང་འདྲ་སྟེ། དེའི་ནང་ལ་གནས་པའི་གི་བཅུད་ཀྱི་སེམས་ཅན་གྱི་ཡིན་ཚད་ནས་བཟུང་སྟེ་དཔེར་ན་དེ་འབུ་གྲོག་མ་ལྟ་བུ་ཅན་གྱི་རེད་གསུངས་རེད། འབུ་གྲོག་མ་ལྟ་བུ་འདི་ལ་ད་རྟག་པ་བརྟན་པ་གནས་སྣང་ཤར་རྒྱུ་རེད། གནས་སྣང་ཤར་རྒྱུ་རེད། དེ་ཤར་བའི་རྒྱུ་མཚན་ལ་བརྟེན་ནས་གནས་རྒྱུ་ཡོད་པ་ཐག་དེ་བཅད་ནས་ཅིག་འགྲོ་ཅིག་རྩ་ནས་མི་དགོས་པའི་སྡོད་ཅིག་རྐྱང་རྐྱང་ཅན་གྱི་ཞེན་དུ་ཆོག་རྒྱུ་རེད་དེ། དེ་རྟག་པ་བརྟན་པ་ཟེར་མཁན་ཅན་ནི་ད། རྟེན་འབྲེལ་ཙམ་ཡང་མེད་པ་ཅན་གྱི་ད་སེམས་ཐག་100%ཡིན་དུས་ཙ་ནས་རྟག་པ་བརྟན་པ་ཅི་ཡོད་སྙམ་དུ་སྙིང་ཐག་པ་ནས་ད་ལྟ་ནས་བསམ་མནོ་བཏང་ནས། མདོར་ན་ད་ཅིག་མི་རྟག་པའི་གི་བློ་དེ་རང་རྒྱུད་ལ་ཇེ་ཉེ་ཇེ་ཉེ་མངོན་དུ་ཇེ་ཤེས་ཇེ་ཤེས་རེད་འོང་ན། མ་འོངས་པའི་གི་ཅིག་འགྲོ་ཅིག་དང་འདུག་ཅིག་བྱེད་དགོས་པའི་འཇིག་རྟེན་ཆོས་བརྒྱད་ཀྱི་དགྲ་འདུལ་ཡ་གཉེན་སྐྱོང་ཡ། མ་འོངས་པའི་གི་མདུན་ལམ་མ་འོངས་པའི་གི་འཆར་གཞི་དེ་སོགས་ཐམས་ཅད་བློ་སྣ་དེ་ཇེ་ཐུང་ཐུང་ཇེ་ཐུང་ཐུང་འདྲ་བོ་ཅན་གྱི་དེ་རེད་འགྲོ་རྒྱུ་ཡོད་བསམ། བླ་མ་ཐམས་ཅད་དེ་འདྲའི་གསུང་གི་རེད། མ་འོངས་པའི་མདུན་ལམ་གི་བློ་སྣ་དེ་ཐུང་རུ་སོང་མི་འདུག་ན། ད་རུང་ན་ཁྱོད་ཀྱི་མི་རྟག་པའི་གི་བློ་མ་གང་མ་ཟིན་པ་དང་གང་། མི་རྟག་པ་ཡོངས་སུ་གང་མ་ཟིན་པའི་གི་རྟགས་ཅིག་ཡིན་པས། ད་རུང་མི་རྟག་པའི་གི་དེ་ནས་བློ་དེ་སྒོམ་སོང་རྒྱག་རྒྱུ་ཅན་དེ་རེད། ད་མ་འོངས་ཕྱི་མཐའ་ལ་ད་ཅིག་འཆར་གཞི་ཡོད་བསྡད་པ་ཐམས་ཅད་ཚང་པའི་གི་བློ་སྣ་དེ་བཏང་སྟེ་འགྲོ་ཅིག་ཁོ་ན་མ་གཏོགས་སྡོད་ཅིག་གི་བསམ་མནོ་རྩ་ནས་མེད་པ་ཅིག་ཆགས་ན། ག་དུས་ཆགས་པ་དེའི་ཚེ་ནི་ད་མི་རྟག་པ་བློ་སྙིང་ལ་སྐྱེས་སོང་རྒྱག་པ་དང་མི་རྟག་སྒོམ་པ་མངོན་དུ་གྱུར་ཟེར་བ་དེ། ཨོ་ད་སྐབས་དེ་དུས་ཡིན་དུས་དེ་བར་དུ་ཅན་གྱི་གི་འཚོ་བ་དེ་ད་རང་སེམས་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་ཁ་ནང་དུ་ཚུར་ལོག་ནས་ཅིག་དེ་འདྲ་ཅིག་གི་མ་འོངས་པའི་ཕྱི་ཐག་རིང་པོ་ཅན་ཅིག་བློ་སྣ་དེ་ཐུང་རུ་འགྲོ་བ་བསམ་གྱི་འགྲོ་གི་འདུག་འདུག་མི་འདུག་དེ་ད་རང་སེམས་རང་གི་དེ་ནི་ཞིབ་འཇུག་བྱེད་རྒྱུ་ཅན་ཐག་རང་ཐག་རང་ལ་གཅོད་རྒྱུ་ཅན་ཨོ་དེ་འདྲ་རེད་དེ་འདུག་དེ་ལྟ་བུ་ཅན་ཅིག་བསམ་ནས་དེ་ནི་སྒོམ་པ་བྱེད་དགོས་ཀྱི་རེད་བསམ་ནས། ད་དེ་གི་དེ་ནི་ཡ། ད་མི་རྟག་པ་གི་སྐྱིད་པོ་ཅིག་གསལ་བཤད་བྱས་པའི་ཁྲིད་ཁུངས་མི་འདྲ་བ་རྣམ་པ་བདུན་ཡོད་པའི་ནང་ནས། ཐོག་མ་ཕྱི་སྣོད་ཀྱི་འཇིག་རྟེན་ལ་བསམ་སྟེ་མི་རྟག་པ་སྒོམ་པ་ཟེར་བ་དེ་ད་དེ་དུས་ག་ནས་རྫོགས་འགྲོ་རྒྱུ་ཅན་ཨོ་དེ་རེད་འདུག་ དེ་ནས་དེའི་ཚར་ནས་ད་གཉིས་པ་རེད། དེ་མི་རྟག་པ་ཁོ་ན་གསལ་པོ་བསྟན་རྩིས་བྱས་པའི་གི་དོན་དག་ཡང་རྣམ་པ་གཉིས་པ། དེ་ནང་བཅུད་ཀྱི་སེམས་ཅན་ལ་བསམས་ཏེ་མི་རྟག་པ་བསྒོམ་པ་ནི་གསུངས་རེད། ད་ནང་བཅུད་ཀྱི་སེམས་ཅན་ཐམས་ཅད་གསུངས་དང་ཕྱི་སྣོད་ཀྱི་འཇིག་རྟེན་ལ་རྟག་པ་བརྟན་པ་མེད་པ་དེ་བས་ཀྱང་བརྒྱ་འགྱུར་སྟོང་འགྱུར་ཅན་གྱི་དེ་ནི་མི་རྟག་པ་ཡིན་ཚུལ་དེ་ནང་བཅུད་ཀྱི་སེམས་ཅན་ང་རང་ཚོ་འགྲོ་བ་རིགས་དྲུག་གི་གདུལ་བྱ་ཐམས་ཅད་དེ་རེད་བ་གསུངས་རེད། དེ་ཡིན་ཚུལ་དེ་ད་ག་འདྲ་ཅིག་རེད་ཟེར་ན་འདི་ལྟ། མཐོ་སྟེ་སྲིད་པའི་རྩེ་མོ་མན་ཆད་ནས་དམའ་སྟེ་དམྱལ་བའི་གི་གདན་ལ་ཐུག་པ་ཡན་ཆད་ནས་སེམས་ཅན་ཡོད་དོ་ཅོག་ལ་འཆི་བའི་གི་གནས་ལས་ཐར་པ་ནི་གཅིག་ཀྱང་མེད་དེ་གསུངས་ཏེ། ད་མཐོ་ཡག་གི་སྲིད་པའི་རྩེ་མོ་ཟེར་དགའ་རྒྱུ་ཅན་གྱི་གཅིག་གཟུགས་མེད་ཁམས་ཀྱི་སྲིད་རྩེ་ཟེར་ནས་ཡོད་རེད། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་དེ་ཡོད་མིན་མིན་པའི་སྲིད་པའི་རྩེ་མོ་ཟེར་ནས་ཡོད་མིན་མིན་མིན་མན་ཆད་དེ་འདི་དེ་ལ་ལྷ་ཕོ་མོ་ཐམས་ཅད་རེད། གཟུགས་སུ་གྲུབ་པ་ཡོད་མ་རེད། སེམས་ཁོ་ནའི་སྟོབས་ཀྱི་སྒོ་ནས་དེ་ནི་སེམས་ཅན་གྱི་ལུས་སྲོག་འཁྲི་ལྡན་ཅན་གྱི་སེམས་ཁོ་ན་ལ་སྲོག་འཁྲི་དགའ་རྒྱུ་དེ་འདྲ་རེད་མ་གཏོགས་སྲོག་འཁྲི་ས་ཅན་པའི་ལུས་རགས་པ་ཡོད་མ་རེད། སྲིད་པའི་རྩེ་མོ། འོ་དེ་མན་ཆད་དང་ད་དམའ་ཤོས་འདྲ་པོ་དེ་རིགས་དྲུག་ཁམས་གསུམ་ཀ་ཡོང་། དམའ་ཤོས་དེ་དམྱལ་བ་མནར་མེད་ཟེར་འདོད་རྒྱུ་དེ་རྡོ་རྗེ་དམྱལ་བ་ཟེར་དགའ་རྒྱུ་ཅན་དེ་རེད། དེའི་ཡན་ཆད་ལ་གནས་པའི་སེམས་ཅན་འདི་ཚོ་ཐམས་ཅད་ཤི་རྩ་ནས་མི་དགོས་མཁན་གྱི་སེམས་ཅན་གྱི་ད་རྐང་གཅིག་ཀྱང་ཚེ་ཐར་དུ་སོང་དགའ་རྒྱུ་ཅན་གྱི་ད་ཡོད་མ་རེད་གསུངས་རེད། ཚེ་ཐ་མ་ཞིག་ནས་ཤི་བ་འདི་དང་བྲལ་ཚར་བ་ཅན་གྱི་ཤི་རྩ་ནས་མི་དགོས་མཁན་དེ་འདྲ་ཅིག་སྲིད་ཀྱི་མ་རེད་གསུངས་རེད། རིགས་དྲུག་གི་སེམས་ཅན་གྱི། ད་རིགས་དྲུག་ཁམས་གསུམ་པོ་འདི་ལས་འདའ་ཚར་བའི་སངས་རྒྱས་འདྲ་ཅིག་ཡིན་ན། ད་འཆི་བ་མེད་པ་འཆི་མེད་རྟག་པར་དམ་པའི་གོ་འཕང་ཡོངས་སུ་ཐོབ་ཟིན་པ་ཅན་གྱི་སངས་རྒྱས་ཚེ་དཔག་མེད་ལྟ་བུ་ཅན་གྱི་རྟོགས་པ་ཡོངས་སུ་མངོན་དུ་གྱུར། ཚེ་དབང་རིག་འཛིན་ཡོངས་སུ་ཐོབ་ཚར་བ་ཅན་གྱི་འཕགས་པ་ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་དང་། དེའི་ནང་གི་འཆི་མེད་རྟག་པར་དམ་པའི་གོ་འཕང་ཡོངས་སུ་ཐོབ་ཟིན་པའི་སངས་རྒྱས་འཕགས་པ་ཐམས་ཅད་འདྲ་ཞིག་ཡིན་ན་ད་ཁ་ཁ་རེད་མ་གཏོགས། ཁམས་གསུམ་རིགས་དྲུག་གི་ལས་ཉོན་གྱི་རྗེས་སུ་འབྲང་དགོས་མཁན་གྱི་གང་ཟག་སྐྱེ་བ་ལེན་མཁན་གྱི་ཡིན་ཚར་ནས་བཟུང་སྟེ། འཆི་མི་དགོས་མཁན་གྱི་སེམས་ཅན་ད་གཅིག་ཀྱང་མི་སྲིད་པ་ཅིག་རེད་གསུངས་པ་རེད། གཅིག་ཀྱང་མེད་དེ། མྱ་ངན་བསྒྲགས་པའི་གི་སྤྲིང་ཡིག་ལས་གསུངས་རེད། ས་བའང་དབེན་ཏེ་མཐོ་རིས་ན། སྐྱེས་ནས་ལ་ལ་མ་ཤི་བ། འགའ་ཞིག་ཁྱོད་ཀྱིས་མཐོང་བའང་། ཐོས་སའང་དབེན་ཏེ་ཐེ་ཚོམ་ཟ་ཞེས་པ་ལྟར་གསུངས་རེད། ད་མདོ་སྡེ་མྱང་འདས་ལ་སོགས་པ་ན་མྱ་ངན་ལས་འདས་པའི་སྤྲིང་ཡིག་ལས་གསུངས་དུས་ཙ་ནས། ས་བའང་དབེན་ཏེ་དེ་ནི་མཐོ་རིས་ན་གསུངས་ཏེ་ད། ཏིག་དམའ་བའམ་དམའ་ན་རོ་དམྱལ་ཁམས་ཀྱི་གདན་ཡན་ཆད་ནས་བཟུང་སྟེ་ལ་ཡ་གི་གི་མཐོ་སྲིད་པའི་རྩེ་མོ་མན་ཆད་ལ། ད་རིགས་དྲུག་གི་སེམས་ཅན་འདི་ཁམས་གསུམ་འཁོར་བ་གི་སེམས་ཅན་ཅིག་ཡིན་ཚར་ནས་བཟུང་སྟེ་ལ་སྐྱེས་ཚར་ནས་བཟུང་སྟེ་ལ། སྐྱེས་པའི་ཉིན་མོ་དེ་སྐྱེ་བ་གྲུབ་ཚར་བ་བཟུང་སྟེ་སྐྱེས་ཟིན་པའི་སེམས་ཅན་ཅིག་ཡིན་ཚར་ནས་བཟུང་སྟེ་ལ། འགའ་ཞིག་ཤི་རྩ་ནས་མི་དགོས་པའི་གི་སེམས་ཅན་ཅིག་ཡོད་རེད་ཟེར་ཁྱོད་ཀྱིས་མཐོང་སོང་བས་གསུངས་པ་རེད། ཤི་མི་དགོས་པའི་སེམས་ཅན་དེ། མཐོང་རྒྱུ་ཙམ་དུ་ཕར་བཞག་སྟེ་གོ་ཡང་མྱོང་བས་གསུངས་པ་རེད། འགའ་ཞིག་ཁྱོད་ཀྱིས་མཐོང་བའང་དབེན་ཏེ་ཐོས་སམ་གསུངས་རེད། གོ་མྱོང་བས་གསུངས་རེད། ཡང་ན་ཁྱོད་ཐེ་ཚོམ་ཟ་གི་འདུག་པས་གསུངས་རེད། ད་ནི་འདན་རྒྱུ་དེ་རང་རང་སོ་སོ་ད་ཚུར་ཚུར་དྲི་གི་ཡོད་རེད། དྲི་རྒྱུ་དེ་རང་རང་སོ་སོ་ཚུར་དྲི་གི་ཡོད་རེད། དེ་རང་གིས་རང་ལ་མཛུབ་གུ་བཙུགས་ཏེ་ཅིག་དྲིས་དོ་རེད་བ། རྒྱུ་མཚན་ག་རེ་ཟེར་ན། དེ་ནི་སྐྱེ་བ་དང་ཚུར་སྐྱེ་གི་འདུག་བ་གསུངས། སྐྱེ་སྟེ་ཅིའི་ཕྱིར་འཆི་བའི་ཕྱིར་གསུངས་པ་རེད། འཆི་སྟེ་ཅིའི་ཕྱིར་སྐྱེ་བའི་ཕྱིར་གསུངས་པ་རེད། དེ་སེམས་ཅན་ཐམས་ཅད་ཚུར་སྐྱེ་གི་འདུག་བ། ག་རེ་བྱས་ནས་སྐྱེ་གི་ཡོད་རེད། ཕར་ཤི་བའི་ཆེད་དུ་སྐྱེ་བ་རེད། ཕར་ཤི་དགོས་གི་ཚུར་མ་སྐྱེས་ན་ཕར་སུ་ཤི་དགོས་རེད། དེ་ནི་ཕར་ཤི་བའི་ཆེད་དུ་ཚུར་སྐྱེ་དགོས་རྒྱུ་ཁོ་ན་ཡིན་ཏེ། སྐྱེས་ཟིན་པའི་སེམས་ཅན་ཅིག་ཡིན་ནས་བཟུང་རིགས་དྲུག་ག་ན་སྐྱེ་ཁམས་གསུམ་ག་ན་སྐྱེ་ན་ཡང་ཤི་བའི་དོན་དུ་སྐྱེ་དགོས་རྒྱུ་ཅིག་ཡིན་པ་ཅིག་ཡིན་དུས། སྐྱེས་ཚར་ནས་བཟུང་དེ་ལ་འཆི་རྒྱུ་འབའ་ཞིག་པ་ཅིག་ཐག་དེ་དུས་ནས་ཆོད་ཚར་བ་ཅན་གྱི་རེད། གང་ཡིན་ཟེར་ན་ཚུར་སྐྱེ་རྒྱུ་ཁོ་རང་འཆི་བའི་དོན་དུ་སྐྱེ་བ་རེད་བ། ཕར་སེམས་ཅན་ཐམས་ཅད་ཤི་འགྲོ་གི་འདུག་ག་རེ་བྱས་ནས་ཤི་གི་ཡོད་རེད་ཟེར་ན། ཡང་བསྐྱར་རྗེས་མ་ཤི་བའི་རྗེས་སུ་ཡང་བསྐྱར་ཚུར་སྐྱེ་སྲིད་ལ་ཚུར་སྐྱེ་བའི་ཆེད་དུ་རེད། དེ་ནས་ཕར་ཅིག་མ་ཤི་ན་སྐྱེ་བ་གཞན་ཅིག་ལ་སུ་ཚུར་སྐྱེ་དགོས་རེད། དེ་ནས་འོ་དེ་ཡིན་དུས་ཙང་ནས་ཤི་ཚད་ཐམས་ཅད་ཚུར་ཡང་བསྐྱར་སྐྱེ་བའི་ཆེད་དུ་རེད། ཚུར་སྐྱེ་ཚད་ཐམས་ཅད་རྗེས་མ་ཤི་བའི་ཆེད་དུ་རེད། དེ་ཡིན་པའི་རྒྱུ་མཚན་གྱིས་སྐྱེ་བ་གྲུབ་ཚར་ནས་བཟུང་སྟེ། ཤི་རྩ་ནས་མི་དགོས་མཁན་གྱི་སེམས་ཅན་ཅིག་དང་ཤི་རྩ་ནས་མི་དགོས་མཁན་ཟེར་མཁན་ཅིག་གིས་དེ་མཐོང་རྒྱུ་ཐོས་རྒྱུ་ཐེ་ཚོམ་ཙམ་ཟ་མཁན་སུ་འདུག་ད་དྲིས་འདུག་གསུངས་རེད། ཐེ་ཚོམ་འདུག་པས་གསུངས་རེད། ང་ཤི་གི་མ་རེད། ད་རང་གིས་རང་ལ་ཅིག་དྲིས་འདུག་ཡ། རང་ཉིད་ཤི་གི་རེད་དང་མ་རེད་ཟེར་ཅིག་དྲིས་ད། 100%་ཤི་གི་རེད་ཟེར་ད་བྱ་སོང་བྱིས་པ་འདྲ་པོ་དང་རྒྱ་ཤུག་གཅོད་ཐོག་འདྲ་ཡིན་པ་དང་སེམས་རྣལ་དུ་མི་གནས་པའི་སྨྱོན་པ་འདྲ་ཅིག་ཡིན་ན་མ་གཏོགས། ད་ང་ཤི་རྒྱུ་རེད་ཟེར་ཡ་ཅིག་ཐམས་ཅད་ཚང་མས་ཀྱི་ཤི་གི་རེད་ཟེར་ནས་ས་ཡི་རེ་རེ་བསྡུས་ན་མི་རེ་རེ་གི་ས་ཡི་རེ་རེ་རྒྱལ་བ་ལ་ཐེ་ཚོམ་རྩ་ནས་མེད་མཁན་ཅིག་གི་རང་གི་འོ་དེ་འདྲའི་རིགས་འདི་ཡོད་པ་དེ་ཟེར་ཟིན་དགོས་ཡ་རེད། དེ་ལྟ་བུ་ཅན་གྱི་ཡིན་དུས་སྐྱེ་བ་ཐམས་ཅད་དེ་ཤི་བའི་ཆེད་དུ་སྐྱེ་རྒྱུ་ཡིན་པའི་རྒྱུ་མཚན་གྱིས་ཤི་རྩ་ནས་མི་དགོས་ཀྱི་སྐྱེ་བ་ཁོ་ན་གྲུབ་མཁན་ཅིག་ནི་སངས་རྒྱས་འཕགས་པ་ལྟ་བུ་དང་། ད་ཚེ་དབང་རིག་འཛིན་ཐོབ་ཚར་མཁན་བྱང་སེམས་འཕགས་པ་ལྟ་བུ་ཡིན་ན་མ་གཏོགས་པ་སེམས་ཅན་ཁམས་གསུམ་གྱི་སེམས་ཅན་ནི་གཅིག་ཀྱང་སྲིད་ཀྱི་མ་རེད་གསུངས་རེད། ཞེས་པ་ལྟར། སྐྱེ་བ་ཡིན་ན་འཆི་བའི་གི་ཆོས་ཅན་ཡིན་པས་ན་ནི་མཐོ་རིས་ལྷ་ཡུལ་གྱི་འཇིག་རྟེན་ཕྱིན་ཆད་ན། འདི་ནས་སྐྱེས་ནས་མ་ཤིའོ་ཞེས་བྱ་བ་དེ་ལྟ་བུའི་གི་མཐོང་བ་པོ་ནི་ཐོས་པ་ལྟ་ཅི། དེ་ཤི་བ་མ་ཤི་སྙམ་དུ་ཐེ་ཚོམ་ཟ་བ་ཙམ་ཡང་མེད་པར་ངེས་ཤིང་གསུངས་ཏེ། ཡ་གི་གི་མཐོ་སྲིད་པའི་རྩེ་མོ་ནས་ལྷ་ཕོ་མོ་ཐམས་ཅད་ཟིན་མར་ན་རོ་དམྱལ་ཁམས་18་ལ་སྡུག་པའི་གི་ཚ་གྲང་གི་སྡུག་བསྔལ་མཐར་ཐུག་ལ་མྱོང་བསྡད་པའི་སེམས་ཅན་ཡན་ཆད་ཅན་གྱིས་སྐྱེ་ཚར་བ་ཡིན་ཚར་དུས་རིགས་དྲུག་པོ་གང་ལ་སྐྱེ་བ་ཐམས་ཅད་འཆི་བའི་རྐྱེན་གཏན་དུ་སྐྱེ་དགོས་པ་ཤ་སྟག་ཡིན་དུས། སྐྱེས་ཏེ་ཚར་བ་ཡིན་ཕྱིན་ཆད་འཆི་དེ་རྩ་ནས་མི་དགོས་ཕུལ་དུ་འཆི་མི་ཐུབ་པའི་གི་སེམས་ཅན་གྱིས་ནི་ད། མཐོང་རྒྱུ་དང་ཕར་བཞག་སྟེ། ཐོས་རྒྱུ་ཙམ་ཡང་མི་སྲིད་པ་ཅན་གྱི་རེད་གསུངས་པ་རེད། ཐོས་རྒྱུ་ཙམ་ཡང་ཕར་བཞག་སྟེ་རང་གི་ཐེ་ཚོམ་ཙམ་ཟ་ས་ཞིག་པའི་གནས་ཡོད་མ་རེད་གསུངས་པ་ཅན་རེད། ཐེ་ཚོམ་མེད་པར་འཆི་བའི་གི་ངེས་ཅན་ཅན་རེད་གསུངས་པ་རེད། ངེས་ཤིང་། ཁྱད་པར་དུ་ནི་རང་རེ་འཛམ་བུ་གླིང་པའི་གི་ཚེ་ལ་ངེས་པ་མེད་པའི་གི་གནས་སུ་དུས་ཀྱི་ཐ་མར་སྐྱེས་པས་ན་ད་ནི་མྱུར་དུ་འཆི། དང་པོ་སྐྱེས་པའི་གི་ནུབ་མོ་ནས་བཟུང་སྟེ་འཆི་བ་ལ་ཇེ་ཉེ་ཇེ་ཉེ་དུ་འགྲོ་བས་ན་ནི་ཚེ་ནི་སྣལ་མ་མེད་པ་གི་འགྲུལ་བ་དང་བཅས་ཤིང་འཆི་བདག་གི་བདུད་པོ་ནས་གསུངས་རེད། དེ་ཡིན་དུས་ཁྱད་པར་དུ་ང་རང་ཚོ་གི་ལྷོ་སྡེ་འཛམ་བུ་གླིང་འདིའི་ཐོག་ཏུ་སྐྱེས་བཞག་པའི་གི་མི་རྣམས་ཐམས་ཅད་དང་སྲོག་ཆགས་དུད་འགྲོ་ལྟ་བུ་ཡིན་ཕྱིན་སུ་ཡིན་ན་ཡང་འཛམ་བུ་གླིང་གི་དེ་ཚེ་ལ་ངེས་པ་མེད་པ། གནས་མ་ངེས་པ། འཇིག་རྟེན་འཛམ་བུ་གླིང་པ། ཚེ་མ་ངེས་པ། དུས་མ་ངེས་པ། འཚོ་བ་བདེ་སྡུག་མ་ངེས་པ། མ་ངེས་པ་ཁོ་ན་དེ་ནི་འདྲེས་མར་གྱུར་པའི་གི་གནས་སུ། ལས་བསགས་པ་མ་ངེས་པ། ཁ་ཤས་དགེ་བ་བྱེད་ཀྱིན་བྱེད་ཀྱིན་ལ་སྡིག་པ་དང་འདྲེས་མར་གྱུར་པ་ཤ་སྟག་སྡིག་པ་བྱེད་ཀྱིན་བྱེད་ཀྱིན་ལ་ནི་དགེ་བ་འདྲེན་མཁན་ཡང་ཧ་ཅང་གི་དཀོན་པོ་དེ་འདྲ་ཅན་ཅིག་ཡིན་དུས། དེ་ནི་འདྲེས་མ་ཁོ་ན་མ་ངེས་པའི་གི་ལས། མ་ངེས་པའི་གི་ཚེ། མ་ངེས་པའི་གནས། མ་ངེས་པའི་འཚོ་བ། དེ་འདྲའི་ཁོ་ན་ལོངས་སྤྱོད་དགོས་ཀྱི་སྙིགས་མ་ལྔ་བདོ་བའི་དུས་ཀྱི་སྐྱེས་བཞག་པའི་གི་མི་རེད་བ་གསུངས་རེད། ང་རང་ཚོ་བསམ་བློ་གཏོང་བ་ཡིན་ན། དེ་དུས་ངེས་པ་མེད་པའི་གནས་སུ་ལ་དུས་ཀྱི་ཐ་མར་སྐྱེས་བཞག་པ་འདི་ལ་ངེས་པར་ཉིད་དུ་མྱུར་དུ་འཆི་གི་རེད་གསུངས་རེད། འཆི་བ་100%འཆི་བ་ནང་ནས་ཀྱང་མགྱོགས་པ་མྱུར་དུ་འཆི་ཐུབ་ཀྱི་རེད་གསུངས། འཆི་བའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་འཕགས་པ་ཨཱརྱ་དེ་བས་གསུངས་པ་ལྟར་དུ། འཚོ་བའི་རྐྱེན་ནི་ཤིན་ཏུ་ཉུང་། འཆི་བའི་རྐྱེན་ནི་རབ་ཏུ་མང་། འཚོ་བའི་རྐྱེན་ནི་ཤིན་ཏུ་ཉུང་། དེ་ཡང་འཆི་བའི་རྐྱེན་དུ་འགྱུར་གསུངས་པ་ནང་བཞིན་གྱི་དེ། ཀྱི་འཇིག་རྟེན་གྱི་ཁམས་དེ་ལ་རྐྱེན་མང་པོ་ཅན་གྱི་རེད། དེ་ནང་ནས་འཚོ་བའི་རྐྱེན་དེ་ནི་ཧ་ཅང་གི་ཉུང་ཉུང་ཅན་གྱི་རེད། འཚོ་བའི་རྐྱེན་ཕྲན་བུ་ཡོད་དགོས་པ་དེ་ཡང་འཆི་བའི་རྐྱེན་དུ་འགྱུར་འགྲོ་རྒྱུ་ཅིག་100%རེད། ཀྱི་ཁ་ལ་ཟ་རྒྱུ་ཡིན་ན་འཚོ་རྐྱེན་རེད་དེ། ཟ་ཆེ་དྲགས་ན་དེ་ཡང་འཆི་འགྲོ་གི་རེད། ཟ་ཐེངས་ཁོ་ནས་ཤི་འགྲོ་གི་རེད། འཐུང་རྒྱུ་བཏུང་རྒྱུ་ཐམས་ཅད་ཡང་འཚོ་བའི་རྐྱེན་རེད་དེ། དེ་ཡང་འཐུང་ཐེངས་ཁོ་ན་ཤི་འགྲོ་གི་རེད། འོ་དེ་ནང་གི་གཅིག་གི་འཚོ་བྱེད་སྤྱོད་པའི་སྨན་དེ་ཡང་ཚོད་མ་ཟིན་པ་དེ་ཟ་དྲགས་ན་སྨན་ཞིག་ཤི་འགྲོ་གི་རེད། དུག་ཏུ་འགྱུར་འགྲོ་བ་ལྟ་བུ་ཡིན་དུས་འཚོ་བྱེད་ཐམས་ཅད་ཡང་འཆི་རྐྱེན་བྱ་གི་རེད། འོ་ད་ག་སྔོན་མ་མང་པོ་ཅིག་ང་རང་ཚོ་བཤད་ཚར་བ་རེད། ཡོངས་སུ་གྲགས་ཟིན་པ་གསུངས་རྒྱག་རྒྱུ་ཅན་དེ་རེད། ཟ་དྲགས་ན་ཤི་འགྲོ་གི་རེད། འཐུང་དྲགས་ན་ཤི་འགྲོ་གི་རེད། འགྲོ་དྲགས་ན་ཤི་འགྲོ་གི་རེད། འདུག་དྲགས་ན་ཤི་འགྲོ་གི་རེད། འོ་ཚ་དྲགས་ན་ཤི་འགྲོ་གི་རེད། གྲང་དྲགས་ན་ཤི་འགྲོ་གི་རེད། དྲོད་ཆེ་ན་ཤི་འགྲོ་གི་རེད། དེ་ཅི་འཇིག་རྟེན་དེ་མི་གི་འཆི་རྐྱེན་དུ་མ་འགྱུར་པ་ཟེར་མཁན་དེ་ནི་གཏན་ནས་མེད་པ་འདྲ་པོ་ཅིག་ཡོད་ཚད་ཐམས་ཅད། འཕྲོད་བསྟེན་འཕྲོད་བསྟེན་ཟེར་བ་དེ་རང་རང་སོ་སོ་གི་ཚེ་འཚོ་ཐབས། དུས་ཡུན་རིང་པོ་འཚོ་ཐབས། ལུས་འཚོ་ཐབས་ཅིག་བསྟེན་ཐབས་ཅིག་ལ་མཁས་པ་ཞིག་ཐུབ་ན། དེ་ཏོག་ཙམ་ཏོག་ཙམ་གྱི་གནས་སྐབས་འཚོ་ཐུབ་པ་འདྲ་པོ་ཅིག་རེད་མ་གཏོགས། འཚོ་ཐབས་དང་བསྟེན་ཐབས་འདྲ་པོ་ཏོག་ཙམ་ཅིག་ནོར་ན། འཚོ་བྱེད་ཐམས་ཅད་ཡང་འཆི་རྐྱེན་ཁོ་ན་ཡིན་པ་ཅན་གྱི། འོ་དེ་འདྲའི་གཅིག་གི་རང་བཞིན་ཡིན་པའི་རྒྱུ་མཚན་གྱིས་དང་པོ་སྐྱེས་པའི་ནུབ་མོ་ནས་བཟུང་སྟེ་ལ། སྐྱེས་ཚར་བ་དེ་ནས་བཟུང་སྟེ་ག་རེ་ཞིག་ཁྱོད་སྐྱེ་འོང་གི་རེད། ཕར་འཆི་བའི་ཆེད་དུ་སྐྱེ་འོང་རྒྱུ་རེད། རྒྱུ་མཚན་དེ་ནས་བཟུང་སྟེ་ལ་སྐྱེ་བ་དེ་འགོ་སྐྱེ་གྲུབ་ཟིན་པ་དེ་ནས་བཟུང་སྐར་མ་རེ་རེ། ཉི་མ་རེ་རེ། ཟླ་བ་རེ་རེ། བདུན་ཕྲག་རེ་རེ། ལོ་རེ་རེ་ནས་བཟུང་སྟེ་འཆི་བ་ལ་ཇེ་ཉེ་ཇེ་ཉེ་དུ་སོང་བཞག་པ་ཅན་གྱི། འཆི་བ་ལ་ཇེ་ཉེ་སོང་བ་ནང་གི་རང་གི་འདོད་པའི་གི་ཚེ་ནི་ཡར་སྣོན་རྒྱུ་མེད་པ་ཅན་དེ་ཇེ་ཟད་ཟད་ལ་འགྲོ་ཚར་སོང་བ་ཅན་གྱི། འཆི་བདག་གཤིན་རྗེ་ས་ཆ་ལ་ཡོད་སའི་ས་ཆ་ལ་ནི་ཉི་མ་རེ་རེ་སྐར་མ་རེ་རེ་བཟུང་སྟེ་ཇེ་ཉེ་ཇེ་ཉེ་སླེབས་ཚར་སོང་བ་ཅན་གྱི། འོ་དེ་འདྲའི་རང་གི་རེད་དེ་ཡོད་རེད་གསུངས་རེད། འཆི་བདག་གི་བདུད་པོ་ནི་སྐད་ཅིག་ཀྱང་མི་སྡོད་པ་ནི་ནུ་གུ་གི་གྲིབ་སོ་བཞིན་དུ་ཚུར་ཚུར་འོང་བས་ན་ནི་ནམ་འཆི་གི་རེད་ཟེར་བའི་དུས་ལ་ནི་ངེས་པ་མེད། འཆི་རྐྱེན་ནི་ག་འདྲ་བྱས་ནས་ཤི་གི་རེད་ཟེར་བའི་གི་རྐྱེན་ལ་ནི་ངེས་པ་མེད། དུས་ཐམས་ཅད་ཚང་མ་ནི་འཆི་བའི་དུས་སུ་འགྱུར་ཚར་བ་ཅན་གྱི་རེད། རྐྱེན་ཡོད་ཚད་ཐམས་ཅད་ནི་འཆི་རྐྱེན་དུ་འགྱུར་ངེས་པར་ཅན་གྱི་རེད། དེ་འདྲའི་ཅིག་ཤ་སྟག་རེད་དུས་ཡོད་རེད་གསུངས་རེད། དེ་ཡིན་དུས། དེ་ནི་དཔེར་ན་འཆི་བདག་གྲིབ་སོ་བཞིན་དུ་ཚུར་ཚུར་འོང་། མི་སེར་ཉི་མ་བཞིན་དུ་ཕར་ཕར་འགྲོ། འཆི་བདག་གྲིབ་སོ་བཞིན་དུ་ཚུར་ཚུར་འོང་གསུངས་པ་རེད། ང་རང་ཚོ་གི་མི་སེར་ཟེར་གྱི་དེ་ནི་དང་ནངས་སྔ་མོ་ཤར་བཞག་པ་ཤར་རི་རྩེ་ནས་ཡོངས་སུ་བསྔས་བཞག་རྒྱུ་གཅིག་གི་ཉི་མ་སེར་པོ་དང་གཅིག་པ་རེད། དེ་སྐར་མ་རེ་རེ་དང་དུས་ཚོད་རེ་རེ་ཆུ་ཚོད་རེ་རེ་སོང་ན་ཡང་ནུབ་ཁུང་ནང་ལ་ཕར་ཇེ་འགྲོ་ཇེ་འགྲོ་ཞིང་ཉི་མ་ནུབ་ཁུག་ལ་འགྲོ་བ་ལྟ་བུ་ཅན་གྱི་ཡིན་དུས། ང་རང་ཚོ་མི་སེར་སྐྱེས་ཟིན་པའི་ནུབ་མོ་ནས་བཟུང་སྟེ་སྐར་མ་རེ་རེ་ཉི་མ་རེ་རེ་བཟུང་སྟེ་ལ་དེ་ནི་འཆི་བ་ནུབ་པའི་གི་ས་ལ་ཇེ་ཉེ་དུ་འགྲོ་དགོས་རྒྱུ་ཅན་དེ་འདྲ་རེད། ཉི་མ་ནུབ་སོང་ནུབ་ཁུང་ནང་ལ་ཇེ་འགྲོ་ཇེ་འགྲོ་བྱེད་དུས་ནི་ཁྱེད་དེ་ནི་གྲིབ་སོ་ལྟ་བུ་དེ་ཉི་མ་བགྲེས་ཟིན་པའི་གི་གྲིབ་སོ་དེ་ནི་ཚུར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 ་ཕར་ཇེ་འགྲོ་བྱེད་དུས་ཉི་མ་ཕར་ཇེ་འགྲོ་བྱེད་དུས་གྲིབ་སོ་དེ་ཚུར་ཚུར་འོང་བ་ནང་བཞིན་བྱས་ནས། རང་གི་མི་ཚེ་ཚེ་འཚོ་བ་ཞེས་པའི་དུས་ཡུན་དེ་ནི་སྐར་མ་རེ་རེ་ནས་ཇེ་རྫོགས་ཇེ་རྫོགས་སུ་འགྲོ་དུས་ཙ་ནས་འཆི་བ་ཞེས་པའི་གི་འཆི་སའི་གི་གནས་དང་འཆི་བའི་གི་དུས་ཚོད་དེ་ནི་ཉི་མའི་གི་བགྲེས་ཟིན་པའི་གི་གྲིབ་སོ་ནང་གི་ཚུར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 ་སྐར་མ་རེ་རེ་ནས་བཟུང་དུ་འོང་གི་རེད། དེ་ལ་སྡོད་ས་གི་དུས་སྐབས་ཅིག་ཡོད་མ་རེད་གསུངས་རེད། ཉལ་ན་འགྲོ་གི་རེད། མཚན་ན་འགྲོ་གི་རེད། རང་གི་ཟ་ན་ཡང་འགྲོ་གི་རེད། འོ་ཚེ་ནི་ཇེ་རྫོགས་རྫོགས་ཕྱིན་གྱི་རེད་གསུངས་རེད། དེ་ངས་ད་དེ་ནམ་འཆི་གི་རེད་ཟེར་ན་ནི། འཆི་བའི་གི་དུས་ལ་ནི་ངེས་པ་མེད་པ་ཅན་གྱི་རེད་གསུངས་རེད། ནམ་འཆི་ངེས་པ་མེད་པའི་རྒྱུ་མཚན་གྱིས་ཁྱོད་ག་དུས་འཆི་གི་རེད་ཟེར་བའི་ཅིག་དྲི་ཁང་བྱས་ན་ཡང་། ཅིག་ཟེར་ད་ཆོག་གི་རེད། ང་ལོ་100ཡི་རྗེས་སུ་འཆི་གི་རེད། 50འི་རྗེས་སུ་འཆི་གི་རེད་ཟེར་ཆོག་གི་རེད། དྲན་ཆོག་གི་རེད། སྒོམ་ཆོག་གི་རེད། གང་ཆོག་གི་རེད་དེ། དོན་གྱི་ཐོག་ནས་ཁྱོད་ཀྱིས་ཉི་མ་སང་ཉིན་ཤི་མི་སྲིད་པའི་གི་རྒྱུ་མཚན་གྱིས་དྲིས་ན། ཤི་མི་སྲིད་པའི་གི་དཔང་རྟགས་སང་ཉིན་ཕྱི་དྲོ་ཤི་མི་སྲིད་པའི་གི་རྒྱུ་མཚན་གྱིས་དྲིས་ན་རྒྱུ་མཚན་ཚིག་གཅིག་དཔང་རྟགས་སྣེ་གཅིག་བསྟན་རྒྱུ་མེད་པ་ཅན་གྱི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད་གསུངས་རེད། ཁྱོད་ཤི་དུས་གང་ལ་གང་གིས་ཤི་གི་རེད། གཞན་གྱིས་བསད་གི་རེད་དང་རང་གིས་ཤི་གི་རེད་པས། འཆི་རྐྱེན་མཚོན་དང་དུག་གིས་ཤི་གི་རེད་པས། ཨོ་འཚོ་བྱེད་སྤྱོད་པའི་སྨན་དང་གྲོགས་ཀྱིས་ཤི་གི་རེད་ཟེར་ན་དེ་ལ་ཡང་ངེས་པ་མེད་པ་ཅན་གྱི་ཨོ་དེ་འདྲའི་ལྟ་བུ་ཅན་གྱི་རེད་བསྡད་ཡོད་རེད་གསུངས་རེད། ངེས་པ་མེད་པས་ན། སང་ཙམ་འཆི་བའམ། དོ་ནུབ་ཙམ་འཆི་བའམ། ད་ལྟ་དབུགས་ཕྱི་ནང་བར་ནང་དུ་འབྱིན་འཇུག་བྱེད་པའི་གི་བར་ཙམ་ལ་མི་འཆི་བའི་ངེས་པ་མེད་གསུངས་རེད། ད་ངོ་མ་ང་རང་ཚོ་གི་སྒོམ་རྒྱུ་དུས་ད་ལྟ་བར་དུ་སྒོམ་རྒྱུ་འགྲོ་ཅི་རྩ་ནས་མི་བྱེད། སྡོད་ཅི་ཁོ་ན་མགོ་འཐོམ་འཐོམ་ཉིད་ཅིག་བལྟས་ན་ད་ཕལ་ཆེར་ཐ་མ་མི་ལོ་300 400ཅན་དེ་སྡོད་ཅི་རྐྱང་རྐྱང་ཅན་གྱི། སྡོད་ཅི་ཆ་གཞི་རེ་རེ་བཞག་དུས་མི་ལོ་300 400ལ་འདང་བའི་གི་སྡོད་ས་གི་ཁང་པ། དེ་ག་རེ་ཡིན་པ་ཐམས་ཅད་དེ་འདྲའི་གི་མདོག་མདོག་ཁ་པོ་རྐྱང་རྐྱང་ཅིག་བསམ་མནོ་བཏང་ནས་དེ་ནས་སྒྲུབ་དགོས་ཡོད་རེད། གྲ་སྒྲིག་བྱེད་ཀྱི་ཡོད་རེད་དེ། ད་ངོ་མ་ཁྱོད་ག་དུས་འགྲོ་གི་རེད། ག་དུས་འཆི་གི་རེད་ཟེར་དྲིས་ན། དོ་རིང་ཙམ་དུ་མི་འཆི་ཟེར་བ་ཁྱོད་མི་འཆི་བའི་དོ་དགོང་ཙམ་དུ་མི་འཆི་བ་ཁྱོད་གྲ་སྒྲིག་བྱས་ཟིན་པའི་གི་གནས་འདི་ལ་ལོངས་སྤྱོད་དུ་ཁྱོད་སྡོད་རྒྱུ་ཡོད་པའི་གི་སྒྲུབ་བྱེད་ཀྱི་སྨྲ་ན་སྒྲུབ་བྱེད་ཚིག་གཅིག་ཁྱེད་རང་གི་སྡོད་ཅི་ཟ་ཅི་འདུག་ཅི་གང་ཅི་བྱེད་དགོས་པ་ཐམས་ཅད་ལ་ལོངས་སྤྱོད་ནས་དོ་དགོང་གི་ཆུ་ཚོད་1ཚུན་ཆོད་ལ་ཁྱོད་ལ་ལོངས་སྤྱོད་པའི་གི་རང་དབང་ཡོད་པ་ཅན་གྱི་རྒྱུ་མཚན་གྱིས་དྲིས་དུས་རང་དབང་ཡོད་པའི་གི་རྒྱུ་མཚན་སྒྲུབ་བྱེད་དཔང་རྟགས་སྣེ་གཅིག་བསྟན་རྒྱུ་མེད་པ་དེ་འདྲའི་ཅན་གྱི་ཡིན་དུས་ད་ལྟ་ང་རང་ཚོ་གི་དབུགས་ཕྱི་ནང་གཉིས་ཀྱི་བར་དུ་ལུས་དེ་ཚེ་སྲོག་གཉིས་དེ་འཚོ་ནས་བསྡད་ཡོད་པ་ཡིན་དུས་དབུགས་དེ་ནི་རླུང་མ་བཞིན་དུ་ཕྱི་ལ་འགྲོ་འགྲོ་བ་རེད། རྒྱུག་ཆུ་བཞིན་དུ་ནང་ལ་རྔུབ་རྔུབ་པ་རེད། ཕར་ཕྱི་དུ་ཧར་སེ་འགྲོ་ཚུར་ཧུར་སེ་དེ་རྔུབ་རྒྱུ་མེད་ཚར་དུས་དེ་ག་རང་ཚེ་དང་ལུས་གཉིས་དེ་བྲལ་ཚར་བ་ཅན་གྱི་རང་གི་དེ་ཡིན་དུས་དེ་དུས་ད་ལྟའི་དུས་སུ་ད་ལྟ་ཉིད་དུ་མི་འབྲལ་བ་ཆུ་ཚོད་1གི་ནང་ལོགས་མི་འབྲལ་བའི་ངེས་པ་རྩ་ནས་མེད་པ་ཅིག་དེ་འདྲའི་ཅན་གྱི་རེད་གསུངས་རེད། དེ་ཡིན་དུས་མི་འཆི་བའི་ངེས་པ་མེད་དེ། ཆེད་དུ་བརྗོད་པའི་གི་མཚམས་ལས། སང་ཙམ་འཆི་ཡང་སུས་ཤེས་ཀྱི། དེ་རིང་ཉིད་དུ་བསྟུན་ཏེ་བྱ། འཆི་བདག་སྡིག་ཅན་དེ་དང་ནི། ཁྱེད་ཉིད་ཤེས་པ་མ་ཡིན་ནོ་ཞེས་པ་དང་གསུངས་རེད། དེ་ཡིན་དུས་ཆེད་དུ་བརྗོད་པའི་གི་མཚམས་ནང་ལ་སངས་རྒྱས་ཀྱིས་གསུངས་འདུག་གསུངས་རེད། ང་རང་ཚོ་འདི་གའི་སྲོག་བླུ་ཚོགས་པའི་གི་གླེང་སྟེགས་འདི་ནང་ལ་ཡོད་དགོས་པའི་སྐྱེས་ཕོ་མོ་ཐམས་ཅད་སུ་འདྲ་ཅིག་ཡིན་ཀྱང་འདྲ་སྟེ། སང་ཉིན་ད་ཚོད་ཙམ་དུ་ཆུ་ཚོད་10པ་11ཡར་མར་ཙམ་ཅིག་ལ་ཤི་ནས་ཚེ་རྣམ་པར་ཤེས་པ་བར་དོའི་ཡུལ་དུ་སླེབས་མི་སྲིད་པའང་དེ་ཙམ་སུ་གིས་ཧ་གོ་ཡ། ང་རང་ཚོ་གི་འདི་ནང་མི་ཟླ་900ཡར་མར་ཙམ་ཡོད་ས་རེད་དེ་སུས་ཧ་གོ་གི་རེད། སང་ཉིན་ད་ཚོད་ཙམ་དུ་ཚེ་ཕྱི་མ་བར་དོའི་ཡུལ་དུ་སླེབས་མི་སྲིད་པའི་གི་དཔང་རྟགས་དེ་སུ་ལ་བསྟན་ཡ་ཡོད། སྒྲུབ་བྱེད་དེ་སུ་ལ་སྨྲ་རྒྱུ་ཡོད། ལུང་ཡོད་པས། རིགས་པ་ཡོད་པས། མན་ངག་ཡོད་པས། དེ་ནས་ག་རེ་བྱས་ཏེ་སྒྲུབ་བྱེད་ཅི་སྨྲ་ག་ང་རང་ཚོ་ཚང་མ་ཐམས་ཅད་གཅིག་པ་གཅིག་སེ་རེད་སོང་སོང་སུས་ཤེས་གི་རེད་སོང་རེད། རྒྱུ་མཚན་དེ་ལ་བརྟེན་ནས་སང་ཉིན་ད་ཚོད་ཙམ་དུ་ཚེ་བར་དོ་སླེབས་དུས་ཡོད་འདབ་འདོགས་མེད་པ་གཉིས་པོ་དེ་ལ་སྒྲུབ་བྱེད་མི་རྙེད་པའི་གི་གང་ཟག་ཅིག་ཡིན་དུས། ད་ཚེ་བསྐལ་པ་འཚོ་བའི་གི་དུས་ཚོད་དང་ཚེ་བསྐལ་པ་འཚོ་རྒྱུ་ཅན་གྱི་གྲ་སྒྲིག་དེ་ཚོ་ཐམས་ཅད་བརྗེད་ག་བྱས་ནས་བློས་གཏོང་བྱས་ནས་དུས་ད་ལྟ་ནས་འགྲོ་ཤེས་ཀྱིས་སོང་རེད། དེ་རིང་ཉིད་ནས་བཟུང་སྟེ་བཏང་སྟེ་བྱས་ནས་ཚེ་ཕྱི་མར་འགྲོ་དགོས་པ་ངེས་ཅན་ཅན་གྱི་ནང་འགྲོ་དགོས་པ་དེ།